སྤྱི་ཟླ་དང་པོའི་ཚེས་17ཉིན་རྒྱ་ནག་པེ་ཅིང་དུ་ཡོད་པའི་གསར་འགོད་པ་ཞིག་གི་མིང་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཊུའི་ཊར་སྤྱི་ཚོགས་དྲ་ལམ་བརྒྱུད་ཆ་རྒྱུས་མེད་པའི་འབྲེལ་ཐག་ལིང་ཅིག་བཏང་ཡོད་པ་འདིར་གནོད་པའི་རྐྱེན་གྱིས་སིམ་འཛུལ་གནོད་སྐྱོན་བཏང་འདུག་པ་འདི་ནི་རྒྱ་ནག་གཞུང་གིས་བྱས་ཡོད་སྲིད་པ་ཁོང་གིས་དོགས་ཟོན་གནང་གི་འདུག་ལ། ད་ལྟའི་ཆར་ཁོང་གི་ཊུའི་ཊར་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་མེད་པར་གྱུར་ཡོད་འདུག། ད་ལྟའི་གནས་སྟངས་འདི་ག་རང་པེ་ཅིང་ལ་ཨོ་ལིམ་པིག་འགྲོ་བའི་གནས་སྟངས་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་ལ་ཐག་གཅོད་ཤུགས་ཆེན་པོ་ཡོད་རེད། དེ་ཡོད་ཙམ་པ་དེ་འདྲའི་ཐོག་ནས་ཡང་རྒྱ་ནག་ཁོང་ཚོའི་གི་ད་ལྟ་སྲུང་བྱེད་མཁན་ལབ་དགོས་རེད་པས། ཕ་གི་ལ་རྒྱབ་ལོགས་ལ་ཧེ་ཀར་ད་ལྟ་མང་པོ་གསོ་སྐྱོང་བྱས་བཞག་ཡོད་རེད་བ། དེ་འདྲའི་ཐོག་ནས་ཡིན་སྲིད་པ་ཞིག་རེད་བསམ་གི། ཡང་དེ་དང་ཕྱོགས་མཚུངས་དྲ་ལམ་སིམ་འཛུལ་གནོད་སྐྱོན་བཏང་བའི་གནས་ཚུལ་དེ་རྒྱ་གར་གྱི་ཕྱི་འབྲེལ་དཔོན་རིགས་ཟུར་པ་ལྕམ་ནེ་རུ་པ་མ་རའོ་ལགས་སུ་གཅིག་མཚུངས་བྱུང་ཡོད་པ་མ་ཟད། འབྲེལ་ཐག་འདི་ནི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཡིན་ཁུལ་གྱིས་བཏང་བ་ཞིག་ཡིན་པ་ཁོ་མོས་ཊུའི་ཊར་དྲ་ལམ་སྟེང་འཁོད་འདུག་པ་མ་ཟད། ལྕམ་ནེ་རུ་པ་མ་རའོ་ལགས་ནི་རྒྱུན་དུ་བོད་དོན་གླེང་སློང་གནང་མཁན་རྒྱ་གར་གྱི་གནད་ཡོད་མི་སྣའི་གྲས་ཤིག་ཡིན་པ་རེད། ཊུའི་ཊར་ནི་འཛམ་གླིང་སྤྱི་ཡོངས་ལ་དར་ཁྱབ་ཆེ་བའི་སྤྱི་ཚོགས་དྲ་ལམ་ཆེ་ཤོས་གྲས་ཤིག་ཡིན་ཞིང་། ལྷག་པར་དུ་རྒྱལ་ཁབ་སོ་སོའི་གནད་ཡོད་མི་སྣ་དང་ཆབ་སྲིད་པ། སྒྱུ་རྩལ་བ་སོགས་ཀྱི་ཁྲོད་དར་སྲོལ་ཆེ་བའི་སྤྱི་ཚོགས་བརྒྱུད་ལམ་ཞིག་ཆགས་ཡོད་པ་ཡོངས་གྲགས་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ལོ་ངོ་10གོང་ནས་ཁོང་གིས་ཊུའི་ཊར་དྲ་ལམ་དེ་སྤྱོད་འགོ་བཙུགས་པ་ཞིག་ཡིན་པ་ཁོང་གིས་ངོ་སྤྲོད་གནང་བ་མ་ཟད། དེའི་བརྒྱུད་ནས་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞིག་དང་ལྷན་དུ་འབྲེལ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཕར་ཕྱོགས་གནས་ཚུལ་དེ་གང་མང་མང་ཅིག་ཤེས་པ་ཅིག་དགོས་ཡ་གལ་ཆེན་པོ་རེད། འདི་གི་ཨ་ནི་ཕར་ཕྱོགས་མི་སུས་ཀྱིས་ཤེས་དགོས་ནས་ད་ག་རང་གི་ཐོག་ནས་ཨ་ནི་གོ་ཐུབ་པ་ཡིན་ན། དེ་གནས་ཚུལ་ཁུངས་ལྡན་ཆགས་འགྲོ་གི་རེད། དེ་ཡོད་ཙམ་པ་ཊུའི་ཊར་དེ་ཚོ་ཡིན་པ་ཡིན་ན་མི་གང་ཟག་སོ་སོས་བདམས་པ་དེ་གིས་སོ་སོའི་ངོས་ནས་ཚོར་བ་ག་རེ་རེད། སོ་སོའི་ངོས་ནས་ག་རེ་བཤད་འདུག་ཚང་མ་སོ་སོ་རང་གི་ཁ་ནས་མར་བཤད་པ་དང་བྲིས་བཞག་པ་ཡིན་དུས་ཙམ་པ་ལ་དེ་ཁུངས་ལྡན་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་གནད་འགག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཀམ་པུ་ཊར་སྡེ་ཚན་གྱི་དྲ་ལམ་བདེ་འཇགས་སྲུང་སྐྱོབ་ལྟ་ཞིབ་པ། Malware Analyst། སྐུ་ཞབས་བསམ་གྲུབ་ཆོས་འཕེལ་ལགས་ཀྱིས། འབྲེལ་ཐག་ག་རེ་ཡིན་ནའི་ལམ་སང་འདི་ག་ཐད་ཀར་མ་གནོན་པ་བྱས་མའུ་སི་དེ་ཁྱེར། འདི་ག་ལ་ཧོ་ཝར་ལབ་ཡོད་ར། འདི་ག་འདུག་ད་ག་སེ་དྲན་ནས་ཁྱེར་འགྲོ་ད་ར། འདིའི་སྐོར་ལ་URL་དེ་ག་རེ་ཡིན་པ་དེ་ཚང་མ་ད་ང་ཚོ་དམར་མཆན་ལབ་ཡོད་ར། ང་ཚོ་ནེ་གེ་དམར་མཆན་བྱས་ནས་མར་ཐོན་གྱི་རེད། ཚང་མ་འདི་ག་ག་བ་འགྲོ་གི་འདུག་ག་བ་འགྲོ། འདི་ནང་ནས་ཡི་གེ་མང་པོ་ཞིག་ཇི་བི་རིཤ་ལབ་ནས་དཀྲུག་དཀྲུག་དེ་སྐྱོ་རེད། དེ་ལས་འདི་ནང་ནས་ཚིག་ཁ་ཤས་ཤིག་ཁྱེད་རང་ལ་གོ་བརྡ་སྤྲོད་ཐུབ། དཔེ་ཆ་བཞག་ན་ཕ་གི་ནང་site.google.com་གཅིག་གཅིག་གཅིག་question mark་མང་པོ་ཞིག་ནས་last དེ་Twitter support་ལབ་འགྲོ་འདི་ཡོད་ར། འོ་འདི་དུས་ཚོད་ཙམ་པ་ལ་ཡ། ད་ལྟ་URL་ག་གམ་གཅིག་རིང་ཡོད་ནས་ཁྱེད་རང་དེ་གམ་སོང་བས་ད་ཁྱེད་རང་གི་100་ནས་99་URL་རིང་པོ་ཡོད་ན་ཡིད་ཆེས་མ་བྱེད་ལབ་ནས་ལབ་ཡིན་ན་ད་འདི་སྟབས་བདེ་ཤོས་འདྲ་ཆགས་འགྲོ། གནས་ཚུལ་དེ་དག་མང་ཆེ་བ་ཕི་ཤིང་ངམ་སྤྱི་ཚོགས་དྲ་ལམ་འཐབ་རྒོལ་གྱིས་མི་གཞན་གྱི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པ་དང་། དེའི་ནང་ནས་གཙོ་བོ་སོ་སོ་དང་འབྲེལ་བ་དམ་ཟབ་ཡོད་པའི་མི་ཞིག་ཡིན་ཁུལ་གྱིས་འབྲེལ་ཐག་བཏང་བ་སོགས་ཀྱི་བརྒྱུད་ནས་གཞན་གྱི་ཅ་དངོས་སོགས་ལ་སིམ་འཛུལ་གནོད་སྐྱོན་བཏང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལྟ་སྐབས་སུ་བོད་པའི་ང་ཚོ་ཨེ་ཊེ་ཀར་དེ་གི་དེ་རུ་དོ་ག་ས་.tk་སྒང་ལ་ཡ་ཨ་ནི་ཝེབ་སའིཊ་དེའི་ནང་ལོགས་ཧོ་སི་བྱས། ཨ་ནི་ཌོ་མེན་དེ་ཕ་ནས་རེ་ཇི་སི་ཊར་བྱས། ཨ་ནི་དེ་དངུལ་སྤྲད་དགོས་མེད་དུས་ཙམ་པ་དགེ་མཚན་ག་རེ་ཡོད་ན་སྤྱིར་བཏང་ང་ཚོ་ཚོད་ལྟ་བྱེད་མཁན་ཡིན་ན་ཚོད་ལྟ་བྱས་ཡོད་རེད། དེ་ལ་ཡང་བེད་སྤྱོད་ལོག་པ་བཏང་མཁན་ཡིན་ན་ཁོང་ཚོ་བཀག་ཚུགས་ནས་དེ་ཚོ་བླུགས། ཨ་ནི་ཁོང་ཚོ་གི་གནས་ཚུལ་དེ་ཚོ་བཅས་མཁོ་སྤྲོད་མ་བྱེད་བྱས་མ་མཁོ་སྤྲོད་མ་བྱེད་དགོས་དུས་ང་ཚོ་ཅིག་ཧ་གོ་བ་ཆ་བཞག་ནས་ཁོ་ད་ཊེ་རེ་སི་ཞུ་དགོས་ར། དེའི་སྐོར་ལ་རྗེས་འདེད་བཏང་པ་ཡིན་ན་གལ་པོ་ཞིག་རྙེད་མ་ཐུབ་ཡ་ཞུ་ར། འོ་དེ་གི་དཀའ་ངལ་འཕྲད་ཀྱི་འདུག། ཡང་ཕྱི་ལོ་2021་ལོར་དབྱིན་ཡུལ་དུ་ཆགས་པའི་ཨོག་སི་ཕོར་གཙུག་ལག་སློབ་ཆེན་གྱི་དྲ་ལམ་ཉམས་ཞིབ་ཚན་པས་རྒྱ་ནག་གི་གཞུང་འབྲེལ་འགོ་ཁྲིད་ཁག་དང་གསར་འགྱུར་བརྒྱུད་ལམ་ཁག་གིས་སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་ཁྱབ་སྤེལ་དང་ཁྱོན་ཡོངས་ནས་བཀོད་ཁྱབ་གང་འདྲ་གཏོང་གི་ཡོད་པའི་ཉམས་ཞིབ་སྙན་ཐོ་ཞིག་བཏོན་པའི་ནང་། ཊུའི་ཊར་སྤྱི་ཚོགས་བརྒྱུད་ལམ་སྟེང་རྒྱ་ནག་གི་ཕྱི་འབྲེལ་མཐོ་རིམ་མི་སྣ་དང་གཞུང་འབྲེལ་གསར་ལམ་ཁག་བཅས་ནས། ཕྱི་ལོ་2020་ལོའི་ཕྱི་ཟླ་དྲུག་པ་ནས་2021་གི་ཕྱི་ཟླ་གཉིས་པའི་བར་ཁྱོན་རྒྱ་ནག་དམར་ཤོག་གཞུང་འབྲེལ་གྱི་གནས་ཚུལ་ཁག་ས་ཡ་4་ཙམ་ཁྱབ་སྤེལ་བྱས་ཡོད་པ་གསལ་འདུག། གཞན་ཡང་ཕྱི་ལོ་2019་ལོའི་ཕྱི་ཟླ་དགུ་པའི་ནང་ཁེ་ན་ཌར་རྟེན་གཞི་བྱས་པའི་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་མི་སེར་བརྟག་དཔྱད་ཁང་The Citizen Lab་དང་བོད་ཀྱི་གློག་ཀླད་ཛ་དྲག་གྲ་སྒྲིག་ཚན་ཁག་Tibetan Computer Emergency Readiness Team་གཉིས་མཉམ་འབྲེལ་ཐོག་བོད་མི་ཚོར་སིམ་འཛུལ་གནོད་སྐྱོན་བཏང་ཡོད་པའི་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་ནང་། དྲ་ལམ་སིམ་འཛུལ་གནོད་སྐྱོན་བཏང་སའི་ཁྲོད་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས། བོད་མི་མང་སྤྱི་འཐུས་ལྷན་ཚོགས། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་Tibetan Human Rights Groups་གི་གནད་ཡོད་མི་སྣ་ལ་ཐེངས་15་ཙམ་ལ་ཆ་རྒྱུས་མེད་པའི་མི་གཞན་ནས་WhatsApp་ནང་འབྲེལ་ཐག་བཏང་བ་བརྒྱུད་སིམ་འཛུལ་གནོད་སྐྱོན་བཏང་ཡོད་ཀྱང་། དྲ་ལམ་ཉེན་སྲུང་ཁང་གཉིས་ཀྱིས་ཤེས་རྟོགས་བྱུང་བར་གཞིགས་ན། གྲངས་འབོར་དེ་དག་གཙོ་བོ་དམིགས་ས་དེ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་གྲངས་ཉུང་མི་རིགས་ཁག་ཡིན་པ་ཤེས་རྟོགས་བྱུང་ཡོད་པ་སོགས་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།